ད་དེ་འོ་དེ་ལ་འོ་ན་མ་ངེས་ཉིད་ཅེས་པའི་རྐང་པ། མ་ངེས་པ་ཉིད་ཅེས་པའི་རྐང་པ་གཉིས་འབྲེལ་བ་མེད་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། མ་ངེས་པ་ནི་ཉིད་ཡིན་ཏེ། གེགས་བྱེད་པ་དག་སྲིད་ཕྱིར་རོ་ཟེར་ཡ་གི་ཚིག་དེ་གིས་འཆར་བ་མ་ངེས་པ་བསྟན་གྱི་འདུག་བསམ་གྱི་ཡོད་རེད་ཁ་ཅིག་གིས། འཆར་བ་མ་ངེས་པ་བསྟན་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་རྐང་པ་གཉིས་པོ་དེ་ཁྱོད་རང་ད་ལྟ་འགྲེལ་སྟངས་དེ་འདྲས་བྱས་པ་ཡིན་ན་ཨ་ནི་འབྲེལ་མེད་དུ་ཆགས་འགྲོ་གི་འདུག་ཟེར་ལབ་པ་ཡིན་ན་སྐྱོན་མེད་དེ། ཚོགས་པ་ཚང་བའི་ཞིང་དེ་ཡིན་ན། མྱུ་གུ་སྐྱེད་པའི་འཆར་བ་མ་ངེས་ཏེ། དེ་འདྲའི་ཞིང་ཡང་ཡིན། མྱུ་གུ་མི་སྐྱེད་པ་ཡང་ཡིན་པས་ཞིང་དོན་བསུ་བའི་ཕྱིར་ཞེས་པའི་དོན་ཡིན་ནོ། རེད་པ། ཚོགས་པ་ཚང་བའི་ཞིང་དེ་ཡིན་ན་མྱུ་གུ་སྐྱེད་པའི་འཆར་བ་དེ་སྐབས་ཀྱི་ཤོག་གུ་དེས་ངེས་མི་ནུས། རང་ལུགས་ལེའུ་དང་པོ་མཐའ་དཔྱོད་ལ་ད་ག་རང་ཡོད་རེད། མདུན་གྱི་སྐྱེས་བུའི་ལན་འདེབས་པ་པོས་ཀྱི་འཆར་བ་མ་ངེས་ནི། ཨ་ནི་འཆར་བ་ལ་ཐེ་ཚོམ་ཟ་བའི་ལན་འདེབས་དང་མདུན་གྱི་སྐྱེས་བུའི་ལན་འདེབས་པ་པོའི་འཆར་བ་ངེས་མི་ནུས་ཞེས་པའི་དོན་ཡིན་ཟེར་ལ་ནི་དེ་གསལ་པོ་ཡོད་རེད། འདི་ལ་ད་ག་རང་གསུང་གི་འདུག་རེད་པ། འཆར་བ་མ་ངེས་ཏེ་དེ་འདྲའི་ཞིང་ཡང་ཡིན། ཨ་ནི་མྱུ་གུ་མི་སྐྱེད་པ་ཡང་ཡིན་པས་ཞིང་དོན་བསུ་བའི་ཕྱིར་ཞེས་པའི་དོན་ཡིན་ནོ། དེ་འཆར་བ་མ་ངེས་ཟེར་ཡ་དེ་ཨ་ནི་སྐབས་ཀྱི་ཤོག་གུ་དེ་གིས་མ་ངེས་པ་དང་མདུན་གྱི་སྐྱེས་བུ་ལན་འདེབས་པ་པོས་མ་ངེས་ཞེས་པའི་དོན་ཡིན། དེ་ལ། བུམ་པ་ཡིན་ན་ཡོད་པའི་འཆར་བ་མ་ངེས་པར་ཐལ། ཅིའི་ཕྱིར་རེད་པ། བུམ་པའང་ཡིན་མེད་པའང་ཡིན་པས་ཞིང་དོན་བསུ་བའི་ཕྱིར་ཟེར་ན་རྟགས་མ་གྲུབ་རེད་པ། རྟགས་མ་གྲུབ་པ་ཤིན་ཏུ་གསལ་ལོ་གསུང་རྒྱུ་བྱེད། འོ་དེ་འདྲ་ཅིག་རེད། ད་འདི་ཁ་ཐུག་དེ་ལ་ཞེ་དྲག་གི་དོགས་གཅོད་མང་པོ་བྱས་དེ་འདྲ་གང་མི་འདུག་རེད་པ། ད་འདི་ལ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་ཡོང་དུས་གོང་ལ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་གི་རྫས་སུ་སྐྱེ་གི་རེད་ཟེར་དུས། རྣམ་ངེས་ཊཱིཀ་ཆེན་ལ་བལྟས་ན་ཕལ་ཆེར་ད་དེ། ཐར་ལམ་གསལ་བྱེད་དང་སྤྱིར་བཏང་གཅིག་པ་ཡིན་པ་རེད། རྣམ་ངེས་ཊཱིཀ་ཆེན་ལ་བལྟས་ན། སྐྱེ་རུང་མི་རུང་ཟེར་ཡ་དེ་རྒྱུ་ཚོགས་ཚང་མ་ཚང་ལ་བཞག་དགོས་ཀྱི་རེད། རྒྱུ་ཚོགས་ཚང་སོང་ན་ཡང་སྐྱེད་པའི་འཆར་བ་ངེས་ཀྱི་མ་རེད་གསུངས་ནས་དེ་བཤད་དུས་གང་བྱེད། སྐྱེ་རུང་མི་རུང་གི་ཚད་དེ་རྒྱུ་ཚོགས་ཀྱི་གྲངས་ཚང་སོང་ན་ཁོ་ལ་སྐྱེ་རུང་བ་རེད། ཁོ་ལ་ག་རེ་རྒྱུ་ཡོད་པ་དེ་ཚང་སོང་བ་རེད་པ། རྒྱུ་ཡོད་པ་དེ་ཚང་གི་ཚང་གི་ལ་ཡང་དེ་ནང་ནས་རྒྱུ་མེད་པ་ཆགས་ཡ་ཡོད་རེད། དེ་ཡིན་ཙང་སྐྱེ་བའི་འཆར་བ་མ་ངེས་པ་ཡིན། དེ་འདྲ་གསུང་དགོས་འདུག་དེ་བྱས་ཙང་སྐྱེ་རུང་གི་དོན་དག་དེ་ཡང་ནམ་རྒྱུན་རྩད་གཅོད་བཏང་གི་རེད། སྐྱེ་རུང་གི་ཚད་ག་རེ་ཡིན། ཨ་ནི། མྱུ་གུ་རྒྱུ་ཡིན་ཕྱིན་ཆད་ལ་ཡ། མྱུ་གུ་སྐྱེས་ན་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་མ་ཁྱབ་དེ་འདྲའི་ཟེར་གི་རེད། ད་དེ་འོག་ལ་རྟགས་གསལ་ཅིག་བཏང་ཡ་ཡོད་རེད་པ། འོ་དེ་རེད། དེ་འོག་ལ་སྐད་ཆ་བཤད་ཆོག་གི་འདུག་དེ་འདྲའི་ཟེར་གི་རེད་དེ། གང་ཅི་སྐྱེ་རུང་མི་རུང་ཟེར་ཡ་དེ་སྐྱེ་བའི་འཆར་བ་མ་ངེས་མ་ངེས་ལ་མ་རེད། ག་རེ་ཟེར་དགོས་རེད། རྒྱུ་ཚོགས་ཀྱི་གྲངས་ཚང་སོང་ན་ཨ་ནི་སྐྱེ་རུང་བ་ཆགས་པ་རེད། འབྲས་བུ་དེ་སྐྱེ་བའི་རྒྱུ་ཚང་བ་ཡིན་ཙང་འབྲས་བུ་དེ་སྐྱེ་རུང་བ་ཆགས་པ་རེད། འོ་འདུག་སེ་བྱས་ནས་ལབ་དགོས་རེད། ཨ་ནི་དེ་གཞན་དག་གི་ད་རྩད་གཅོད་བཏང་ཡ་ཅིག་ལ་ད་ལྟ་ཐེ་ཚོམ་ཟ་བའི་ལན་བཏབ་སྟངས་དེ་ལ་ཡ་དུས་རྒྱུན་རྟགས་གསལ་མང་པོ་བཏང་བསྡད་ཀྱི་རེད། ད་དེ་ཁོ་ཤ་ཟ་དང་དེ་ཚོ་ཡར་མར་འདྲེས་ནས་བཏང་གི་ཡོད་རེད། ཨ་ནི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་དཔེར་ན་མདུན་གྱི་ཞིང་དེ། ཨ་ནི་སྐད་ཅིག་གཉིས་པ་ནས་ས་བོན་བྱ་རོག་གིས་བཏོན་པ་ངེས་པ་དེ་འདྲ་ཨ་ཡོད། དེ་མ་ཚད་ཀྱི་སྐད་ཅིག་གཉིས་པ་ནས་ས་བོན་སྐམ་འགྲོ་བ་ཨ་ཡོད། ཨ་ནི་དེ་མ་ཚད་ཀྱི་དེ་འདྲའི་གི་ཞིང་དེ་ཨ་ནི་མེད་པ་ཆགས་ཡ་ཨ་ཡོད་མ་ཡོད་དེ་འདྲའི་གི་སྐད་ཆ་བཤད་བྱས་འདུག་སེ་བྱས་ནས་རྟགས་གསལ་བཏང་གི་རེད། དེ་འདྲ་བཤད་དུས་ད་དེ་ཚོ་བསམ་བློ་བཏང་བྱས་རེད་པ། ཐར་ལམ་གསལ་བྱེད་དང་རྣམ་ངེས་ཊཱིཀ་ཆེན་གཉིས་ཀྱི་ཨ་ནི་ལུགས་ཏོག་ཙམ་ལོགས་ཀ་ལོགས་ཀ་མཁྱེན་དགོས་ཀྱི་ཡོད་རེད། དེ་གཅིག་བྱས། དེ་བྱས། ད་འདི་ལ། གཉིས་པ་ནི། དུས་མཉམ་ལ་བརྟེན་པའི་རྩོད་སྤོང་ཟེར་ཡ་དེ་རེད། དུས་མཉམ་ལ་བརྟེན་པའི་རྩོད་སྤོང་དེ་ལ། རྩ་བ་བཤད་ན། ཨ་ནི། གཟུགས་ལ་སོགས་པ་ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རོས་རྟོགས་པ། སྦྱོར་ཆོས་རྗེས་སུ་དཔོག་པ་དེ། དུ་བས་བུད་ཤིང་འགྱུར་བ་བཞིན། ནུས་པ་འཇུག་པ་མེད་པར་ནི། རོ་མེད་དེ་ཉིད་གཞན་གྱིས་འགྱུར། དེ་ལྟར་འདི་དུས་གཅིག་ན་དང་། དེ་ནི་འབྲས་བུ་རྟགས་ལས་སྐྱེས་ཟེར། ཨ་ནི་ཤོ་ལོ་ཀ་གཉིས་འདུག་རེད་པ། དུས་མཉམ་ལ་བརྟེན་པའི་རྩོད་སྤོང་དེ་ལ། ད་འདི་ག་འདྲས་བྱས་ནས་གསུང་གི་ཡོད་རེད་ཟེར་ལབ་ན། བུ་རམ་གྱི་རོ་ཡི་རྟགས་ལས། དེ་ཡིས་གཟུགས་རྟོགས་པའི་ཚད་མ་སྐྱེ་བ་མཐོང་བས། དེ་རྟགས་སུ་རིགས་ལ། རྟགས་ཆོས་རྫས་ཐ་དད་ཅིང་། རྒྱུ་འབྲས་མིན་པས་གསུམ་དུ་མ་འདུས་པའི་ཕྱིར་གྲངས་ངེས་ཉམས་སོ་ཞེ་ན། ད་ག་རེ་རེད་ཟེར་ལབ་ན། བུ་རམ་གྱི་རོ་ད་ལྟ་བ་རྟགས་སུ་བཀོད་ཡོང་དུས་གོང་ལ་རྟགས་དེ་ལ་བརྟེན་ནས་བུ་རམ་གྱི་གཟུགས་ད་ལྟ་བ་རྟོགས་པའི་ཚད་མ་སྐྱེ་གི་འདུག་དེ་རྟགས་སུ་རིགས་ལ་ཟེར་ལབ་དུས། ཁ་ནང་བུ་རམ་གང་བའི་སྟེང་དུ་ཆོས་ཅན། བུ་གཟུགས་ད་ལྟ་བ་ཡོད་དེ། བུ་རོ་ད་ལྟ་བ་ཡོད་པའི་ཕྱིར་ཟེར་ཡ་དེ་རྟགས་ཡང་དག་ཆགས་ཀྱི་འདུག་ཡིན་ན་ཡང་རྟགས་ཆོས་རྫས་ཐ་དད་རེད། རང་བཞིན་གྱི་རྟགས་ཡང་དག་མ་རེད། རྒྱུ་འབྲས་མ་ཡིན་པ་སོང་ཙང་འབྲས་རྟགས་ཡང་དག་མ་རེད། དེ་ནི་མ་དམིགས་པའི་རྟགས་ཡང་དག་དེ་ལས་ཀྱང་མ་ཡིན་པ་སོང་ཙང་ཨ་ནི་རྟགས་ཡང་དག་གསུམ་པོ་གང་ཡང་རེད་མི་འདུག་དེ་འདྲ་ཡིན་ཙང་གྲངས་ངེས་ཉམས་ཀྱི་འདུག་ཟེར་ལབ་ཀྱི། ཨ་ནི་དུས་མཉམ་རྫས་ཐ་དད་ལ་བརྟེན་པའི་རྩོད་པ་རེད། ཞེ་ན། ལན་དངོས་དཔེ་ཡིས་སྟོན་པ་ནི་ཡིན་ཅེས་རེད་པ། ད་ལན་དེ་དཔེ་ཡི་སྒོ་ནས་བསྟན་པ་ཡིན། ག་འདྲ་ཞིག་བསྟན་གྱི་ཡོད་ཟེར་ལབ་ན། ཤེས་བྱ་ཆོས་ཅན། བུ་རམ་གྱི་རོ་ལས་ཁ་ནང་དུ་བུ་རམ་གང་བའི་སྟེང་དུ་བུ་རམ་གྱི་གཟུགས་ལ་སོགས་པ་རྟོགས་པའི་ཚད་མ་སྐྱེས་པའི་རྒྱུ་མཚན་གྱིས། བུ་རམ་གྱི་རོ་བུ་རམ་གྱི་གཟུགས་དཔོག་པའི་རྟགས་ཡང་དག་ཏུ་ཐལ་བའི་སྐྱོན་མེད་པར་ཐལ། དེ་འདྲའི་ཚད་མ་དེ་རྟགས་དེའི་གཞི་སྟེ། བུ་རམ་གྱི་རོ་སྔ་མས་བུ་རམ་གྱི་གཟུགས་སྐྱེད་པའི་ནུས་པ་ཡོད་པར་སྒྲུབ་པའི་སྦྱོར་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཕྱིར། དེ་ལན་ག་འདྲ་རྒྱག་དགོས་པ་རེད་ཟེར་ལབ་ན། ཁྱོད་རང་གིས་ བུ་རམ་གྱི་རོ་ཡི་རྟགས་ཀྱིས་བུ་རམ་གྱི་གཟུགས་དཔོག་པའི་ཚད་མ་སྐྱེ་གི་འདུག་དེ་ཡིན་ཙང་རོ་གཟུགས་གཉིས་པོ་དེ་རྟགས་དང་རྟགས་ཅན་ལ་བྱས་ནས། ཨ་ནི་གཟུགས་དཔོག་པའི་རྟགས་ཡང་དག་ཏུ་ཐལ་གྱི་འདུག་ཟེར་ལབ་ཡ་དེ་ལ་སྐྱོན་མེད། ག་འདྲ་རེད་ཟེར་ལབ་པ་ཡིན་ན། དེ་འདྲའི་ཚད་མ་དེ་ཟེར་དུས་དེ་འདྲའི་གཟུགས་རྟོགས་པའི་ཚད་མ་དེ། ཨ་ནི། བུ་རམ་གྱི་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པར་སྒྲུབ་པའི་སྦྱོར་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་ལ་བརྟེན་ནས་སྐྱེ་གི་རེད་མ་གཏོགས། རོ་ཡི་རྟགས་གཅིག་པོ་ལ་བརྟེན་གྱིས་བུ་རམ་གྱི་གཟུགས་ཡོད་དེ་ཟེར་ལབ་ཀྱིས་ཨ་ནི་རྟགས་དང་རྟགས་ཅན་དེ་བྱས་ནས་ཨ་ནི་སྐྱེ་བ་མ་རེད། རེད་པ། དེ་མཁྱེན་གྱི་འདུག་བ། རེད་པ། ད་དེ་སྦྱོར་ཆོས་རྗེས་དཔོག་འབྲས་རྟགས་ཡང་དག་ལ་བརྟེན་ནས་སྐྱེ་ཚུལ་དེ་སྤྱིར་བཏང་འོག་ལ་སྐྱེ་གི་རེད་དེ། གང་ལྟར་ཁ་ནང་བུ་རམ་གང་བུའི་སྟེང་དུ་ཆོས་ཅན། བུ་རམ་གྱི་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་དེ། ཨ་ནི་བུ་རོ་ད་ལྟ་བ་ཡོད་པའི་ཕྱིར་ཟེར་བའི་རྟགས་དེ་ལ་བརྟེན་ནས་བུ་གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་སྐྱེ་བ་རེད་མ་གཏོགས། བུ་གཟུགས་ད་ལྟ་བ་ཡོད་དེ་བུ་རོ་ད་ལྟ་བ་ཡོད་པའི་ཕྱིར་ཟེར་ནས་རྟགས་བཀོད་པ་མ་རེད། ལན་དེ་སྐྱོན་པ་རེད། བརྟེན་ནས་སྐྱེ་བའི་ཕྱིར། དེ་འདྲའི་ཚད་མ་དེ། སྦྱོར་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་ལ་འབྲས་རྟགས་ལ་དེ་ལ་བརྟེན་ནས་སྐྱེ་སྟེ། རེད་པ། ད་ལྟ་བུ་རམ་གྱི་གཟུགས་རྟོགས་པའི་ཚད་མ་དེ། རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པར་སྒྲུབ་པའི་སྦྱོར་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་ལ་བརྟེན་ནས་སྐྱེ་བ་ཡིན་ཏེ། ག་རེ་རེད་ཟེར་ལབ་ན། བུ་རམ་གྱི་རོ་གཟུགས་གཉིས་ཚོགས་པ་གཅིག་ལ་རག་ལས་པའི་འབྲེལ་བ་གྲུབ་པའི་ཕྱིར། ད་དེ། ཧོབ་ཏེ་ཁ་བལྟས་དུས་གོང་ལ་ཡ། རྟགས་དེ་གིས་ག་འདྲ་ཞིག་སྒྲུབ་ཀྱི་ཡོད་ན་བསམ་པ་འདྲ་པོ་ཅིག་རེད་པ། ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རོས་རྟོགས་པ་ཟེར་ལབ་པ་རེད་པ། རེད་དེ། བསམ་བློ་བཏང་ས་འདྲ་པོ་དེ་འདི་འདྲ་ཅིག་ཡིན་པ་རེད། བུ་རམ་གྱི་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་དེ་ཟེར་ལབ་ཡོང་དུས། བུ་རོ་ད་ལྟ་བ་ཡི་རྟགས་ལ་བརྟེན་བྱས་སྒྲུབ་ཡོང་དུས། རོ་སྔ་མ་དེ། རྒྱུ་སྔ་མ་དེ་རེད་པ། དེ། རོ་ཕྱི་མ་དང་གཟུགས་ཕྱི་མ་གཉིས་ཀའི་དངོས་རྒྱུ་རེད། རེད་པ། དེ་ཡིན་ཙང་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་ཟེར་ལབ་ཡོང་དུས། དེ་འདྲའི་གཟུགས་ཕྱི་མ་དེ་གཟུགས་ད་ལྟ་བ་དེ་རེད་པ། གོ་གི་འདུག་བ། རོ་ཕྱི་མ་རོ་ད་ལྟ་བ་དང་གཟུགས་ཕྱི་མ་གཟུགས་ད་ལྟ་བ་ཡིན་ཙང་། རོ་ད་ལྟ་བའི་རྟགས་ལ་བརྟེན་ཏེ་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པ་དེ་སྒྲུབ་ཡོང་དུས། རོ་སྔ་མ་དེ་གིས་གཟུགས་ཕྱི་མ་སྐྱེད་པ་དེ་སྒྲུབ་ཡོང་དུས། དེ་འདྲའི་གང་གཟུགས་ཕྱི་མ་དེ་སྐྱེད་བྱ་གཟུགས་ཕྱི་མ་དེ་རྟོགས་དགོས་ཀྱི་ཡོད་རེད། དེ་གཟུགས་ད་ལྟ་བ་དེ་ཆགས་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་འདི་ཟེར་ཡོང་གི་རེད། དེ་འདྲའི་སྦྱོར་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་ལ་བརྟེན་བྱས། ཨ་ནི་བུ་རམ་གྱི་དྲི་ད་ལྟ་བ་ཡང་རྟོགས་པར་ཐལ། དྲི་ད་ལྟ་བ་རྟོགས་པར་ཐལ། ཨ་ནི་དྲི་དེ་དང་དེ་གཉིས་རེད་པ། རོ་དེ་གཉིས་ཨ་ནི་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་ཟེར་ཡོང་དུས་དེ་ཁྱབ་པ་མི་འདུག་ཕ་གིར་ག་རེ་ཟེར་ན། རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པར་སྒྲུབ་ཡོང་དུས། གང་གཟུགས་ཕྱི་མ་སྐྱེད་བྱ་དེ་ཚིག་ལ་ཐོན་བསྡད་ཡ་དེ་ཨ་ནི་གཟུགས་ད་ལྟ་བ་དེ་ཆགས་བསྡད་ཡོད་རེད། གཟུགས་ཕྱི་མ་དེ་གཟུགས་ད་ལྟ་བ་དེ་ཆགས་བསྡད་ཡོད་རེད། དེའི་སྐབས་སུ་དྲི་ད་ལྟ་བ་སྐྱེད་བྱེད་ཀྱི་ནུས་པ་ཡོད་པར་སྒྲུབ་ཀྱི་མེད་པ་ཡིན་ཙང་འདྲ་གི་མི་འདུག་ཟེར་ནས་ལན་རྒྱག་དགོས་ཡ་དེ་འདྲ་ཅིག་རེད་བསྡད་ཤག་རེད་པ། དེ་བྱས་ཙང་ཨ་ནི་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་ཐོག་ནས་འགྲོ་སྟངས་དེ་དེ་འདྲ་ཅིག་རེད་པ། དཔེར་སྤྱིར་བཏང་ང་ཚོ་དེ་ཚིག་ཟུར་ཁོ་རང་གི་ནང་ལོགས་ལ་ཡོད་པའི་ཆ་ནས་བསམ་བློ་ཞིག་བཏང་དགོས་ཀྱི་འདུག་བ། དཔེར་ན། ཨ་ནི་ག་རེ་ཟེར་ན། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡིས་བུད་ཤིང་གི་འགྱུར་བ་སྐྱེད་པའི་ནུས་པ་ཡོད་དེ། ཨ་ནི། དུ་བ་ཡོད་པའི་ཕྱིར་ཟེར་ལབ་ཡོང་དུས། བུད་ཤིང་གི་འགྱུར་བ་སྐྱེད་པའི་ནུས་པ་ཡོད་པར་སྒྲུབ་ཡོང་དུས་རེད་པ། རྒྱུ་མེ་སྔ་མ་དེ་གིས་རང་གི་འབྲས་བུ་ཤུལ་མ་བུད་ཤིང་གི་འགྱུར་བ་སྐྱེད་ཀྱི་རེད་ཟེར་ལབ་ཡོང་དུས། ཨ་ནི་དེ་འདྲའི་གི་བུད་ཤིང་གི་འགྱུར་བ་ད་ལྟ་བ་དེ་རྟོགས་ཀྱི་ཡོད་རེད་པ། དཔེ་དེ་རེད་པ། བུད་ཤིང་གི་འགྱུར་བ་ད་ལྟ་བ་དེ་ག་རེ་བྱས་ནས་རྟོགས་ཀྱི་ཡོད་རེད་ཟེར་ལབ་དུས། ཨ་ནི། མེ་སྔ་མ་དེ་གིས་བུད་ཤིང་གི་འགྱུར་བ་སྐྱེད་པ་ཨ་ནི་སྒྲུབ་ཡོང་དུས་གོང་ལ་བུད་ཤིང་གི་འགྱུར་བ་སྐྱེད་པ་དེ་རྟོགས་ཡོང་དུས། གང་སྐྱེད་བྱ་བུད་ཤིང་གི་འགྱུར་བ་དེ་མ་རྟོགས་པ་ལ་ཁོ་སྐྱེད་བྱ་ཡིན་པ་རྟོགས་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་དུག་ཅིག་སྒྲུབ་པ་ཡིན་ན་ཏོག་ཙམ་ལས་སླ་འགྲོ་གི་མེད་འགྲོ་དྲན་གྱི་འདུག་དེ་ནམ་རྒྱུན་ཡང་ཁོ་དཀའ་ལས་ཁག་པོ་བརྩིས་བསྡད་ཀྱི་རེད། རག་ལས་ཀྱི་འབྲེལ་བ་གྲུབ་པའི་ཟེར་ཡ་གི་རྒྱུ་མཚན་ག་འདྲ་ཞིག་སྒྲུབ་ཀྱི་ཡོད་ན་ཟེར་ནས་རྟགས་གསལ་བཏང་བསྡད་ཀྱི་རེད་པ། རག་ལས་ཀྱི་འབྲེལ་བ་གྲུབ་པའི་ཕྱིར། ད་དེ་འོ་དེ་ལ་ཡང་ཁོ་ཏོག་ཙམ་འཁྲུལ་བཤད། རྒྱུ་ནི། རོ་ཡི་ཉེར་ལེན་རོ་སྔ་མ་ཡིན་ལ། ཆོས་ནི་དེའི་ཁྱད་པར་བྱེད་ཆོས། ཨ་ནི་རོ་སྔ་མའི་གཟུགས་སྐྱེད་པའི་ནུས་པའོ། རེད་པ། རྒྱུ་དེ། དེ་སྐབས་སུ་སྦྱོར་ཆོས་རྗེས་དཔོག་ཟེར་ཡ་གི། སྦྱོར་ཆོས་རྗེས་དཔོག་ཟེར་ཡ་གི། རོ་ད་ལྟ་བའི་རྟགས་ལ་བརྟེན་ནས་སྦྱོར་ཆོས་རྗེས་སུ་དཔོག་ཟེར་དུས་སྦྱོར་ཆོས་གཉིས་པོ་རྗེས་སུ་རྟོགས་པ་སྐད་ཆ་ཞིག་ཡོད་རེད་པ། དེ་འདྲའི་གི་རྒྱུ་དེ་རོ་སྔ་མ་དེ་བཞག་དགོས་ཀྱི་རེད། རོ་སྔ་མའི་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་དེ་ཟེར་ལབ་ཡོང་དུས་རྒྱུ་དེ་རོ་སྔ་མ་དེ་བཞག་དགོས་ཀྱི་རེད། ཆོས་དེ་དེའི་ཁྱད་པར་བྱེད་ཆོས་རོ་སྔ་མའི་གཟུགས་སྐྱེད་པའི་ནུས་པ་ལ་བཞག་དགོས་ཀྱི་རེད། ག་རེ་ཟེར་ན་རོ་སྔ་མ་དེ་ལ་ནུས་པ་ག་རེ་ཡོད་རེད་ཟེར་ལབ་ན་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་རེད་ཟེར་ལབ་ཡོང་དུས་དེ་འདྲའི་རོ་སྔ་མའི་གཟུགས་ཕྱི་མ་སྐྱེད་པའི་ནུས་པ་དེ་བཞག་དགོས་ཀྱི་རེད། ནུས་པའོ། ལན་དངོས་རེད་པ། དེ་དངོས་སུ་དཔག་པའི་སྟོབས་ལས་ཟེར་ལབ་དུས། རོ་སྔ་མའི་གཟུགས་ཕྱི་མ་སྐྱེད་པའི་ནུས་པ་དེ་དངོས་སུ་དཔག་ཡོང་དུས་གོང་ལ་རྟགས་དངོས་སུ་དཔག་ཟེར་ན་མ་ཟེར་ན་རྟོགས་པའི་དངོས་སུ་རྟོགས་པའི་སྟོབས་ལས་ཚད་མ་ཅིག་ཤོས་སྐྱེས་པ་ཡིན་གྱི་ཟེར་ལབ་དུས་གཟུགས་ད་ལྟ་བ་རྟོགས་པའི་ཚད་མ་སྐྱེས་པ་ཡིན་གྱི། རོ་གཟུགས་རྟགས་དང་རྟགས་ཅན་དུ་སྟོན་པ་མིན་ནོ་གསུངས་དུས། རོ་ད་ལྟ་བ་རྟགས་སུ་བཀོད་ནས་གཟུགས་ད་ལྟ་བ་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བཞག་པའི་སྐད་ཆ་མ་རེད། གོ་འདུག་བ། སྟོན་པ་མིན་ནོ། རྩོད་པའི་བསམ་པ་ལ་ཟེར་ལབ་དུས་རྩོད་པ་པོ། དང་ཁ་ཅིག་དེ་རྩོད་པའི་བསམ་པ་ལ། བུ་རམ་གྱི་རོ་ལས་གཟུགས་རྟོགས་པའི་རྟོག་པ་སྐྱེས་པ་ན། གཟུགས་ཉིད་དཔོག་པའི་རྟགས་སུ་འོས་མེད་དུ་འགྱུར་སྙམ་དུ་བསམ་པ་དེ། དེ་ཁོ་ན་ལྟར་གནས་སོ་ཞེས་ལན་མ་འདེབས་ཤིག་གསུངས་པ་རེད། རེད་པ། རྩོད་པ་པོའི་བསམ་པ་ལ་ག་རེ་ཡོད་རེད་ཟེར་ལབ་ན། རོ་ད་ལྟ་བའི་རྟགས་ལས་གཟུགས་ད་ལྟ་བ་རྟོགས་ཀྱི་འདུག་གཟུགས་ད་ལྟ་བ་རྟོགས་པའི་རྟོག་པ་སྐྱེ་བ་ཡིན་ཙང་། ཨ་ནི་གཟུགས་ད་ལྟ་བ་ཁོ་རང་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བྱས་ནས་སྐྱེ་གི་འདུག་བསམ། དེ་སྐྱེ་བ་ལས་འོས་མི་འདུག་བསམ་པའི་བློ་སྐྱེ་ཡོང་གི་རེད། ཨ་ནི་བསམ་གི་རེད། བསམ་པ་དེ་དེ་ཁོ་ན་ལྟར་རེད་ཟེར་ལབ་ནི་ལན་མ་འདེབས་ཟེར་ད། རོ་སྔ་མ་ལས། ག་ས་རོ་ད་ལྟ་བ་ལས་གཟུགས་ད་ལྟ་བ་རྟོགས་པའི་རྟགས། རྟོག་པ་སྐྱེ་ཡོང་དུས་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་ཨ་ནི་རོ་ད་ལྟ་བའི་རྟགས་ཅིག་བཀོད་ཅིང་གཟུགས་ད་ལྟ་བ་ཡོད་པར་སྒྲུབ་པའི་རྟགས་ཡང་དག་དེ་མ་གཏོགས་འགྲོ་ས་མི་འདུག་བསམ་པའི་བློ་དེ་ད་ག་རང་རེད་ཟེར་ལབ་ནས་ལན་བརྒྱབ་པ་ཡིན་ན་དེ་ནི་གཟུགས་ད་ལྟ་བ་ཡོད་དེ་རོ་ད་ལྟ་བ་ཡོད་པའི་ཟེར་ཡག་གི་རྟགས་ཡང་དག་དེ་ཁས་ལེན་དགོས་ཀྱི་རེད། དེ་འགྲིག་གི་མ་རེད། ལན་མ་འདེབས་ཤིག་གསུངས་པ་རེད། ཡང་དེ་ལ་ཡ་བསམ་བློ་བཏང་སྟངས་གཅིག་ལ། དེ་རྟགས་ཡང་དག་ཡིན་ཡང་ཟེར་རེད་པ། ཨ་ནི་གཟུགས་ད་ལྟ་བ་ཡོད་དེ་རོ་ད་ལྟ་བ་ཡོད་པའི་ཕྱིར་ཟེར་ཡག་གི་རྟགས་ཅིག་བཀོད་ནི་དེ་རྟགས་ཡང་དག་ཡིན་ཡང་། འབྲས་རྟགས་མཚན་ཉིད་པ་མིན་ཞེས་སྨྲ་བས་ནི་རྩོད་པ་དེ་གཟུགས་པར་ཁས་བླང་དགོས་ལ། འོ། ཁ་ནང་བུ་རམ་གང་པོའི་སྟེང་ན་ཆོས་ཅན། བུ་གཟུགས་ད་ལྟ་བ་ཡོད་དེ་བུ་རོ་ད་ལྟ་བ་ཡོད་པའི་ཕྱིར་ཟེར་ཡག་གི་རྟགས་དེ་རྟགས་ཡང་དག་རེད། ཡིན་ན་ཡང་དེ་འབྲས་རྟགས་ཡང་དག་མཚན་ཉིད་པ་མ་རེད་ཟེར་ལབ་ནི་ལན་བརྒྱབ་པ་ཡིན་ན་རྩོད་པ་དེ་གཟུགས་པར་ཁས་ལེན་དགོས་ཀྱི་རེད་ཟེར་ལབ་དུས་ཁ་ཅིག་གིས། དུས་མཉམ་རྫས་ཐ་དད་རྟགས་སུ་བཀོད་པའི་རྟགས་ཡང་དག་ཅིག་འདུག་རྟགས་ཡང་དག་གསུམ་པོ་གང་ཡང་མ་ཡིན་པ་རེད་ཤག་ཟེར་ཡག་གི་རྩོད་པ་དེ་ད་གཟུགས་སོང་བ་རེད། གཟུགས་པ་དེ་ག་རེ་རེད་ཟེར་ལབ་ན་རྟགས་ཡང་དག་རེད་ཟེར་ལབ་ནི་ལབ་ཚར་བ་ཡིན་ཙང་ད་གསུམ་པོ་ག་རེ་རེད་ཟེར་ལབ་དུས་གང་ཡང་མ་ཡིན་པ་ད་དེ་ལས་སླ་པོ་ཞིག་ནས་སྒྲུབ་ཐུབ་ཀྱི་ཡོད་པ་སོང་ཙང་རྟགས་ཡང་རྩོད་པ་དེ་གཟུགས་པར་ཁས་ལེན་དགོས་ལ། འབྲས་རྟགས་ཡང་དག་ཏུ་ཁས་ལེན་ན། རེད་པ། གལ་སྲིད་དེ་འབྲས་རྟགས་ཡང་དག་རེད་ཟེར་ལབ་པ་ཡིན་ན་རྒྱུ་འབྲས་ཀྱི་རྣམ་དབྱེ་ཅུང་ཟད་མི་གསལ་བ་ཟད་དོ། ད་རྒྱུ་འབྲས་ཀྱི་རྣམ་དབྱེ་ཅིག་གསལ་པོ་མེད་པ་ཆགས་ཀྱི་རེད་ཟེར་ལབ་དུས་ད་རྒྱུ་འབྲས་ལ་སྔ་ཕྱི་བ་ཡིན་མི་དགོས་པ། ནི་རྣམ་པར་དབྱེ་བ་དེ་བྱེ་བྲག་སྨྲ་བ་ནང་བཞིན་ཆགས་འགྲོ་གི་རེད་ཟེར་ཡ་ཡིན་པ་རེད་ད་དེ། རེད་པ། དེ་ནམ་རྒྱུན་མདོ་སྡེ་པས་དགག་པ་རྒྱག་གི་བ་རེད། བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་འབྲས་ཀྱི་རྣམ་དབྱེ་གསལ་པོ་མི་འདུག་ཟེར་ལབ་ནི་དཔེར་ན། ལྷན་ཅིག་འབྱུང་བའི་རྒྱུ་འབྲས་ཡང་རྒྱུ་འབྲས་ཡིན་ཟེར་ལབ། མཚུངས་ལྡན་གྱི་རྒྱུ་འབྲས་ཡང་རྒྱུ་འབྲས་ཡིན་ཟེར་ལབ། ཨ་ནི་བྱེད་རྒྱུ་གང་ག་རྒྱུ་འབྲས་ཡིན་ཟེར་ལབ། འོ་འདུག་ཟེར་ནས་བྱེ་བྲག་སྨྲ་བའི་རྒྱུ་འབྲས་ལ་སྔ་ཕྱི་བ་བཞག་གི་ཡོད་རེད། དུས་མཉམ་པ་བཞག་གི་ཡོད་རེད། དེ་འདྲས་བཞག་ཡོང་དུས་དེར་རྒྱུ་འབྲས་ཀྱི་རྣམ་དབྱེ་གསལ་པོ་མེད་པ་ཅིག་ཆགས་འགྲོ་གི་རེད་བ། ད་འདི་རྒྱུ་རེད། འདི་འབྲས་བུ་རེད་ཟེར་ལབ་དུས་རྣམ་དབྱེ་གསལ་པོ་མེད་པ། དཔེར་ན་བུ་གཟུགས་ད་ལྟ་བ་དང་བུ་རོ་ད་ལྟ་བ་གཉིས། བུ་རོ་ད་ལྟ་བ་རྒྱུ་རེད། བུ་གཟུགས་ད་ལྟ་བ་འབྲས་བུ་རེད། འབྲས་རྟགས་ཡང་དག་ཁས་བླངས་ན་ཁས་ལེན་དགོས་པ་ཡིན་ཙང་བུ་རོ་ད་ལྟ་བ་རྒྱུ་ཡིན་པའི་རྒྱུ་མཚན་ཅི་ཡང་བཤད་ཡ་ཡོད་མ་རེད། ད་ཨ་ལོ་རྒྱབ་ནས་གཟུགས་ད་ལྟ་བ་དེ་རྒྱུ་རེད། རོ་ད་ལྟ་བ་དེ་འབྲས་བུ་རེད་ཟེར་ལབ་པ་ཡིན་ན་ཡང་ད་ག་རང་རེད། སྒྲུབ་བྱེད་ཅི་ཡང་ཡོད་མ་རེད་བ། དེ་འདྲ་ཡིན་ཙང་རྒྱུ་འབྲས་ཀྱི་རྣམ་དབྱེ་གསལ་པོ་མེད་པ་ཆགས་པ་རེད། མི་གསལ་བ་ཟད་དོ་ཅི། དཔེར་ན། ད་དེ་དཔེ་དེ་དཔེ་ཡི་རྟགས་དེ། དུ་བས་བུད་ཤིང་འགྱུར་བ་བཞིན་ཟེར་ཡག་གི་རྩ་བའི་ཚིག་དེ་གིས། དུ་བས་དུ་ལྡན་ལ་ཡི་སྟེང་དུ་མེ་ཡིས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་གྲུབ་པའི་སྟོབས་ཀྱིས། ནུས་པ་དེ་དང་དུ་བ་དང་ཚོགས་པ་གཅིག་པའི་བུད་ཤིང་གི་འགྱུར་བ་རྟོགས་པའི་ཚད་མ་གཉིས་ཀ་སྐྱེ་བ་བཞིན་ནོ། རེད་པ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ཡི་སྟེང་དུ་མེ་ཡིས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་པ་སྒྲུབ་ཡོང་དུས་གོང་ལ། རྟགས་དེ་ལ་བརྟེན་ཏེ་ནུས་པ་དེ་རྟོགས་དགོས་རེད་ལ། ཚོགས་པ་གཅིག་པའི་བུད་ཤིང་གི་འགྱུར་བ་དེ་ཡང་རྟོགས་དགོས་རེད། དེ་བྱེད་དུས་དུ་བའི་ནི་འདི་རེད་བ། དུ་ལྡན་གྱི་ལ་ལ་ཆོས་ཅན། ནི་མེ་ཡིས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་དེ་ཟེར་དུས། མེ་ཡིས་བུད་ཤིང་གི་འགྱུར་བ་སྐྱེད་བྱེད་ཀྱི་ནུས་པ་དེ་ཡང་རྟོགས་དགོས་རེད། དེས་མ་ཚད་གང་སྐྱེད་བྱ་བུད་ཤིང་གི་འགྱུར་བ་དེ་ཡང་ཨ་ནི་རྟོགས་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ནུས་པ་དེ་དང་དེ་དང་ཚོགས་པ་གཅིག་པའི་བུད་ཤིང་གི་འགྱུར་བ་གཉིས་ཀ་རྟོགས་དགོས་རེད། བུད་ཤིང་གི་འགྱུར་བ་ཟེར་མཁྱེན་སོང་བ། ཐལ་བ་དང་སོལ་བ་དེ་ཚོ་ཡིན་ཟེར་ཡོད་རེད། ནུས་པ་གཉིས་ཀ་ཨ་ནི་ཁ་ས་ཚད་མ་གཉིས་ཀ་སྐྱེ་བ་བཞིན་ནོ། བུད་ཤིང་གི་འགྱུར་བ་ནི་ཐལ་བ་དང་སོལ་བ་སོགས་སོ། སོལ་བ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ག་རེ་བོར་ག་ལ་བོར་ད། སེར་བ་ར་ཟེར་བསྡད་ཀྱི་འདུག་སེར་བ་སེར་བ་ར་ང་ཚོ་ཕ་ཡུལ་དུ་སེར་བ་སེར་བ་ཟེར་གྱི་འདུག་སེར་བ་མ་རེད། སོལ་བ་རེད་པ། ཤིང་བྲེགས་པའི་ཨ་ནི་འོ་ད་སྐྲ་རོ་ལ་ཟེར་རྡོ་རོ་ལ་ཟེར་གྱི་ཡོད་རེད། ད་དཔེ་ཡི་སྦྱོར་བ་ནི་དུ་ལྡན་གྱི་ལ་ལ་ཆོས་ཅན། མེས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའོ་གསུངས་རྒྱུ་བྱས། དེ་ནི་ད་ང་ཚོ་ཁ་ཐུག་ཁ་ཐུག་གོ་དྲན་དུས་གོང་ལ་ཞུས་བཞག་ན་འགྲིག་གི་འདུག་དེའི་ཁ་ཐུག་དེ་ལ་བསམ་བློ་བཏང་དགོས་ཡ་གཅིག་ཡོད་རེད། གོ་གི་འདུག་ཨ། དུ་བ་ཡོད་ན་མེས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་པ་ཁྱབ་པ་སྒྲུབ་དགོས་ཀྱི་རེད། དེ་སྒྲུབ་ཡོང་དུས་དུ་བ་ཡོད་ན་མེས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་པའི་ཁྱབ་པ་ཐལ། འོ་ན་དུ་བ་ཡོད་ན་བུད་ཤིང་གི་འགྱུར་བ་ཡོད་པའི་ཁྱབ་པ་ཐལ་བཏང་ཡོང་གི་རེད། གོ་གི་འདུག་ཨ། ད་གིན་རོ་གཟུགས་དང་གཅིག་པ་གཅིག་པ་བྱས་པ་རེད་བ། བུ་རོ་ད་ལྟ་བ་ཡོད་ན་གཟུགས་ད་ལྟ་བ་ཡོད་པའི་ཁྱབ་དགོས་རེད་བ། དེའི་ནང་བཞིན་ཨ་ནི། དུ་བ་ཡོད་ན་མེས་བུད་ཤིང་གི་འགྱུར་བ་ཡོད་པའི་ཁྱབ་པ་ཐལ། དེ་མ་ཟད་བུད་ཤིང་ཡོད་པའི་ཁྱབ་པ་ཐལ་བཏང་ཡོང་གི་རེད། དེ་ནི་ང་ཚོ་ཁ་སང་ཞུས་པ་ནང་བཞིན་བུད་ཤིང་གི་ཚད་དེ་བཞག་ཁག་པོ་ཆགས་ཡོང་གི་རེད། དུ་བ་ཡོད་ན་བུད་ཤིང་ཡོད་པའི་ཁྱབ་ཟེར་ན་ཨ་ནི་བུད་ཤིང་ཡོད་ན་ཤིང་ཡོད་པས་མ་ཁྱབ་ཟེར་ཙང་ལས་སོང་རེད་བ། བུད་ཤིང་ཡོད་ན་ཤིང་ཡོད་པས་མ་ཁྱབ་པ་ཡིན་ཙང་ད་ཨ་ནི་ མེ་འབར་ས་མེ་འབར་ཡག་གང་མེ་འབར་ཡག་གི་རྩྭ་དེ་ཡང་བུད་ཤིང་ཡིན་ཟེར་ཡག་སོགས་འདྲ་པོ་དང་ཨ་ནི་ས་ནོར་དེ་ཚོ་ཡང་བུད་ཤིང་ཡིན་ཟེར་ཡག་ལབ་དགོས་ཀྱི་རེད་པས། འོ་འདུག་ཟེར་དུས་གོང་ལ་ཨ་ནི་འདི་དེ་ཡང་ཅག་ཟིན་པོ་འདྲ་པོ་ཅིག་འདུག་རེད་པ། དོགས་པ་ཡོད་པའི་གཞིར་ཞེས་པའོ། དེ་ཁོ་རྟགས་གསལ་བཏང་ས་དེ་དེ་འདྲའི་ཅིག་ཡོད་བསམ་པ་ཅིག་ཧ་གོ་སོང་ན་དེ་ནི་རྣམ་པ་ཚོ་སོ་སོ་སོ་བསམ་བློ་བཏང་བྱས་ཨ་ནི་འགྲོ་རྒྱུ་རེད། འོ་འདུག་བྱས། ད་ཕྱོགས་ཆོས་སྒྲུབ་པ་ནི། ཡི་གེ་ཕྱོགས་ཆོས་ག་རེ་རེད་ཟེར་ལབ་ན་བུ་རམ་གྱི་རོ་གཟུགས་གཉིས། ཨ་ནི་ཚོགས་པ་གཅིག་ལ་རག་ལས་པའི་ཟེར་ཡག་རྟགས་དེ་ཕྱོགས་ཆོས་སྒྲུབ་ཡོང་དུས། ཕྱོགས་ཆོས་སྒྲུབ་པ་ནི། དེ་ཆོས་ཅན་རེད་པ། བུ་རམ་གྱི་རོ་གཟུགས་ཟེར་ད་འདི་ཤེས་བྱ་ཆོས་ཅན་མིན་འགྲོ། ཤེས་བྱ་ཆོས་ཅན། བུ་རམ་གྱི་རོ་གཟུགས་ཚོགས་པ་གཅིག་ལ་རག་ལས་པར་ཐལ། ཉེར་ལེན་བུ་རམ་གྱི་རོ་སྔ་མའི་ནུས་པ་འཇུག་པ་མེད་པར་ནི་ཉེར་ལེན་ཅན་བུ་རམ་གྱི་རོ་མེད་ལ། རོ་སྔ་མ་དེ་ཉིད་གཞན་བུ་རམ་གྱི་གཟུགས་ཀྱི་དབང་ལྷན་ཅིག་བྱེད་པའི་རྒྱུ་བྱེད། དེ་བཞིན་དུ་ཅིག་ཤོས་ལ་ཡང་སྦྱར་ནས་གསུངས་པ་རེད། རེད་པ། ཉེར་ལེན་བུ་རམ་གྱི་རོ་སྔ་མའི་ཨ་ནི་ནུས་པ་འཇུག་པ་མེད་པ་ལ་ཉེར་ལེན་ཅན་བུ་རམ་གྱི་རོ་ཕྱི་མ་དེ་རོ་ད་ལྟ་བ་དེ་ཡོང་གི་མ་རེད། ད་ག་ནང་བཞིན་རོ་སྔ་མ་དེ་གིས་བུ་རམ་གྱི་གཟུགས་ཀྱི་ལྷན་ཅིག་བྱེད་པའི་རྒྱུ་བྱེད་ཀྱི་རེད་ཟེར་ལབ་དུས་ཚོགས་པ་གཅིག་ལ་རག་ལས་སྟངས་དེ་མདོར་ན། བུ་རམ་གྱི་རོ་གཟུགས་གཉིས་པོ་དེ། རོ་སྔ་མ་དེ་གིས་རོ་ཕྱི་མ་དེ་གི་ཉེར་ལེན་གྱི་རྒྱུ་དང་གཟུགས་ཕྱི་མའི་དངོས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད། གཟུགས་སྔ་མ་དེ་གིས་གཟུགས་ཕྱི་མའི་ཉེར་ལེན་གྱི་རྒྱུ་དང་རོ་ཕྱི་མའི་དངོས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་ཡ་དེ། ཨ་ནི་རོ་གཟུགས་གཉིས་པོ་དེ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་རྒྱུ་མཚན་དེ་རེད། དོན་དག་དེ་རེད། རྒྱུ་བྱེད། དེ་བཞིན་དུ་ཅིག་ཤོས་ལ་ཡང་སྦྱར་ནས་ཟེར་དུས་གཟུགས་ལ་ཡང་ད་ག་རང་སྦྱར་ནས། མདོར་ན། བུ་རམ་གྱི་རོ་སྔ་མས་བུ་རམ་གྱི་གཟུགས་རོ་ཡི་དངོས་ཀྱི་ཉེར་ལེན་དང་། བུ་རམ་གྱི་གཟུགས་ཀྱི་དངོས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་ལ། བུ་རམ་གྱི་གཟུགས་སྔ་མས་དེ་ལས་ལོག་སྟེ་ཟེར་དུས་གཟུགས་སྔ་མས་གཟུགས་ཀྱི་དངོས་ཀྱི་ལྷན་ཅིག་བྱེད་ཉེར་ལེན་དང་། གཟུགས་ཀྱི་ཁ་དངོས་ཀྱི་ཉེར་ལེན་དང་། རོ་ཡི་དངོས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་ཀྱི་རེད། ལོག་སྟེ་བྱེད་པའི་ཕྱིར་རོ། དེ་ནི་རོ་གཟུགས་གཉིས་པོ་དེ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་རྒྱུ་མཚན་རེད། གོ་གི་འདུག་བ། དེ་ཕྱིར་རོ། ད་རྟགས་ཀྱི་ནུས་ཡུལ་དངོས་སུ་བསྟན་པ་ནི། རེད་བ། ད་རྟགས་དེ་ལ་བརྟེན་ནས་འཇིག་པ་རྣམ་པ་མི་འདྲ་བ་གཉིས་སྐྱེ་གི་ཡོད་རེད་ཟེར། ད་སྒང་ལ་ཡ། ནུས་པ་དེ་ག་འདྲ་ཡོད་རེད་ཟེར་ན་ནུས་པ་དངོས་སུ་ནུས་ཡུལ་འདྲ་བོ་དེ་དངོས་སུ་བསྟན་པ་དེ་ལ་དེ་ཆོས་ཅན། འཇིག་པ་རྣམ་པ་མི་འདྲ་བ་གཉིས་སྐྱེ་ན་རྟགས་མི་འདྲ་བ་གཉིས་འགོད་དགོས་པ་མ་ཡིན་པར་ཐལ། སྔར་བཤད་པ་དེ་ལྟར་སྦྱོར་ཆོས་རྗེས་དཔོག་གི་འབྲས་རྟགས་གཅིག་པུ་དེ་ལས། རང་དུས་ན་འདས་པའི་བུ་རམ་གྱི་རོ་སྔ་མས་གཟུགས་སྐྱེད་པའི་ནུས་པ་དང་། རང་དང་དུས་གཅིག་པའི་བུ་རམ་གྱི་གཟུགས་རྣམས་རྟོགས་པའི་ཚད་མ་སྐྱེད་པའི་ཕྱིར། རེད་པ། ད་འདི་ང་རང་ཚོའི་རྒན་རིན་པོ་ཆེས་སྔས་མ་བཀའ་མང་པོ་གནང་སོང་། འོ་ད་འདི་ཁག་པོ་འདུག་གསུངས། རེད་པ། འཇིག་པ་རྣམ་པ་མི་འདྲ་བ་གཉིས་སྐྱེ་ན་ཟེར་ལབ་དུས་ལབ་སྟངས་གཉིས་འདུག་བ། ཁ་ཅིག་གིས་ཟེར་ན། བུ་རམ་གྱི་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པ་རྟོགས་ཡོང་དུས། འཇིག་པ་ད་ག་རང་ལ་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་དེ་གི་རྣམ་པ་གཅིག་དང་། ཨ་ནི། གཟུགས་ད་ལྟ་བ་དེ་གི་རྣམ་པ་གཉིས་ཀ་བཞག་གི་རེད། དེ་ཡིན་ཙང་རྣམ་པ་གཉིས་ཀ་བཞག་གི་ཡོད་པ་སོང་ཙང་རྣམ་པ་མི་འདྲ་བ་གཉིས་སྐྱེ་ན་ཟེར་ནས་ལབ་དགོས་པ་རེད། དེ་འདྲ་ལབ་མཁན་གཅིག་ཡོད་རེད། ཡིན་ན་ཡང་དཔེ་ཁོ་རང་ལ་བལྟས་པ་ཡིན་ན། འཇིག་པ་སོ་སོ་ནས་ཡོད་དགོས་པའི་བཟོ་འདྲ་ཅིག་ཡོད་རེད། ག་རེ་ཟེར་ན། འཇིག་པ་རྣམ་པ་མི་འདྲ་བ་གཉིས་སྐྱེ་ན་ཟེར་ལབ་ཀྱི་འདུག་མ་གཏོགས་ད་ལྟ་དེ་འཇིག་པ་རྣམ་པ་མི་འདྲ་བ་གཅིག་རེད་དེ་འདུག་བ། འཇིག་པ་གཅིག་ལ་རྣམ་པ་མི་འདྲ་བ་གཉིས་བཞག་ཚུལ་རེད་དེ་འདུག་བ། ད་འཇིག་པ་རྣམ་པ་མི་འདྲ་བ་གཉིས་སྐྱེ་ན་ཟེར་ལབ་ཡོང་དུས་དེ་དཀའ་ལས་དཀའ་ལས་ག་རེ་འདུག་ཟེར་ལབ་པ་ཡིན་ན། ད་བུ་རམ་གྱི་གཟུགས་རྟོགས་པའི་འཇིག་པ་གཅིག་དང་། བུ་རམ་གྱི་རོ་སྔ་མས་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པ་རྟོགས་པའི་འཇིག་པ་གཉིས་སྐྱེ་ཡོང་དུས་རྒན་རིན་པོ་ཆེས་གསུང་གི་རེད། འཇིག་པ་དེ་གཉིས་རྫས་གཅིག་རེད་པ་རྫས་ཐ་དད་རེད་པ། གོ་གི་འདུག་ཨ། འཇིག་པ་དེ་གཉིས་རྫས་གཅིག་ཡིན་ན་ནི། འཇིག་པ་གཉིས་ཟེར་ས་ཡང་མེད་པའི་བཟོ་འདྲ་ཅིག་ཡོད་རེད། ཁོ་རྫས་གཅིག་ཡིན་ན་ད་བློ་ལ་རྣམ་པ་བཞག་སྟངས་མི་འདྲ་བ་ཆགས་ནས་བཞག་པ་ཡིན་ན་མ་གཏོགས་རྫས་གཅིག་འགྲོ་སྟངས་བཞག་ཐུབ་ཀྱི་མ་རེད། ཨ་ནི་རྫས་ཐ་དད་ཡིན་པའི་དབང་དུ་བཏང་ན་ཁ་སང་སྔོན་ནས་ཞུས་པ་ཡིན་པ། ཨ་ནི་རྟོག་པ་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་མངོན་གྱུར་དུ་སྐྱེ་བ་དང་ག་པར་ཡོང་སྟེ་ཅིག་ཅར་དུ་སྐྱེ་བ་ཁོ་རང་ཨ་ནི་མདོ་སྡེ་པའི་ལུགས་ལ་ཡང་བཞག་གི་ཡོད་མ་རེད། དེ་མེད་པ་ཡིན་ཙང་རྣམ་པ་མི་འདྲ་བ་གཉིས་སྐྱེ་སྟངས་མེད་པའི་བཟོ་འདྲ་ཅིག་ཡང་ན་ཁོ་གཉིས་སྔ་ཕྱི་རིམ་པ་ཏོག་ཙམ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་གཅིག་དེ་ལ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་དངོས་སུ་སྐྱེས་པ་མ་ཡིན་པ་ཆགས་འགྲོ་གི་ཡོད་པ་སོང་ཙང་ཡང་ཨ་ནི་རྗེས་དཔག་གི་མཚན་ཉིད་ཚང་གི་མེད་པའི་བཟོ་འདྲ་བོ་ཅིག་འོ་འདུག་སེ་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོས་རྣམ་པ་མི་འདྲ་བ་གཉིས་སྐྱེ་ཟེར་ཡ་དེ་ལ་ཚིག་ཁོ་རང་གསལ་པོ་རེད། རེད་པ། ཀྲི་ཤན་ལ་ད་ག་རང་རེད། རྣམ་པ་མི་འདྲ་བ་གཉིས་སྐྱེ་གསུངས་ནས་ཡོད་པ་སོང་ཙང་རྣམ་པ་མི་འདྲ་བ་གཉིས་པོ་དེ་རྫས་གཅིག་ཡིན་པ་རྫས་ཐ་དད། རྫས་གཅིག་ཡིན་ན་འགྲོ་སྟངས་གཅིག་རྫས་ཐ་དད་ཡིན་ན་ད་ལྟ་གི་གནོད་པ་དེ་ཚོ་ཞུ་གི་ཡོད་པ་སོང་ཙང་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། སྔར་བཤད་པ་དེ་ལྟར་སྦྱོར་ཆོས་རྗེས་དཔོག་གི་འབྲས་རྟགས་གཅིག་པུ་དེ་ལས། དེ་རེད། རྟགས་གཅིག་མ་གཏོགས་ཡོད་མ་རེད་ད། གོ་གི་འདུག་ཨ། སྐྱེ་ས་གི་རྟགས་དེ་གཅིག་མ་གཏོགས་མེད་པ་ཡིན་ཙང་སྔ་ཕྱི་རིམ་ཅན་དུ་སྐྱེ་ས་ཡོད་མ་རེད། སྐྱེ་ན་མཉམ་དུ་སྐྱེ་དགོས་རེད་ད། འོ་འདུག་སེ་རེད། དེ་ལས་རང་དུས་ན་འདས་པའི་བུ་རམ་གྱི་རོ་སྔ་མས་གཟུགས་སྐྱེད་པའི་ནུས་པ་དང་། ད་ལྟ་བ་ཁོ་རང་གི་དུས་ན་འདས་པའི་བུ་རམ་གྱི་རོ་སྔ་མས་གཟུགས་སྐྱེད་པའི་ནུས་པ་དང་། ཨ་ནི་རང་དང་དུས་གཅིག་པའི་བུ་རམ་གྱི་གཟུགས་ད་ལྟ་བ་དེ་རྟོགས་པའི་ཚད་མ་གཉིས་ཀ་སྐྱེ་གི་འདུག་བ།